སང་ང་ཚོས་དེ་ཚོང་གི་དེ་སྐབས་སུ་སྐབས་སུ་ལ་དེ་རྟེན་འབྲེལ་ལོ་རྒྱུས་ཀྱི་དེ་འདྲའི་ཡོད་དུས་ག་དེ་ངས་ད་ལྟ་འདི་ཤོག་བུ་དེབ་དེ་ཤོག་བུ་569་ནང་འདུག་དེ་ངས་མར་བལྟས་ས་ཁ་ཤས་ཤིག་ཤོག་དེབ་ཁ་ཤས་ཤིག་མར་ཀློག་གི་ཡིན། ཅིག་ཁྱེད་རང་ཚོ་དེ་ལ་དོ་སྣང་མཛད་དེ་ཡག་པོ་ཡོད་རེད། ཐེག་ཆེན་བསྟན་པའི་སྙིང་པོ་གསལ་བྱེད་ལུང་གི་གླེང་གཞི་རྣམས་བཞུགས་སོ། ན་མོ་རཏྣ་གུ་རུ། ཟླ་མེད་བླ་མའི་སྟོན་པ་འཇིག་རྟེན་མགོན། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་ལ། ཕྲིན་ལས་མཛད་པ་མཁས་མང་ཡོངས་ཀྱི་རྒྱན། འགྲོ་བའི་གཙུག་རྒྱན་རས་པ་ཆེན་པོར་འདུད། རས་པ་ཆེན་པོ་ཟེར་དུས་ངོར་ཆེན་རས་པ། ངོར་ཆེན་རས་པ་ད་ལྟ་དེབ་འདིའི་ནང་ལ་ཞེ་སྡང་རྡོ་རྗེ་གསུངས་འདུག་པ་དེ་རེད། གསང་མཚན་ཞེ་སྡང་རྡོ་རྗེ། སྤྱིར་བཏང་ཡོངས་གྲགས་ལ་ཅིག་ངོར་ཆེན་རས་པ། རས་པར་འདུད། དེ་ཡི་ཐུགས་རྗེ་ལུང་གི་རྒྱ་མཚོ་ལས། ཐར་འདོད་ནོར་བུ་ལེན་པའི་གསལ་བྱེད་རྣམས། སྔོན་བྱུང་གླེང་གཞི་དགོས་འདོད་འབྲས་བུའི་མཆོག་འགྲོ་བའི་དབུལ་བ་སེལ་བར་བྱ་ཕྱིར་བྲིས། ཁོང་གི་སློབ་མ་གཅིག་གིས་བྲིས་ཡིན་ས་རེད་དེ། རྒྱལ་བའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། ཕ་རོལ་ཏུ་ཕྱིན་པ་དང་བླ་མ་བཙལ་བའི་གཏམ་རྒྱུད། ཁ་སང་དེ་ཧྲོབ་སུ་ཕྱིན་སོང་ང་། འོ་ད་དེ་ནི་མར་ཅིག་ཀློག་བཤད་ཀྱི་ཡིན། རབ་འབྱོར་གཞན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། དེ་ལྟར་དེ་བཞིན་གཤེགས་པ་སྒྲ་དབྱངས་མི་ཟད་པ་བསྒྲགས་པའི་དྲུང་ན་ཚངས་པ་མཚུངས་པར་སྤྱོད་པ་དེས་བཙལ་བ་དེ་བཞིན་དུ་བཙལ་བར་བྱའོ། བཀའ་སྩལ་པ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཇི་ལྟར་ཡོངས་སུ་བཙལ། གསོལ་བ་དང་། བཀའ་སྩལ་པ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་སྔོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་བཙལ་བའི་དུས་སུ། ལུས་ཕྱི་ཕྱིར་མི་འཛིན། སྲོག་ལ་མི་ལྟ། རྙེད་པ་དང་བཀུར་སྟི་དང་ཚིགས་སུ་བཅད་པ་དག་མི་གནས་པ་ཡོངས་སུ་བཙལ་ལོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་བཙལ་ཞིང་འགྲོ་བ་གོམས་པ་ཞིག་ཏུ་ཕྱིན་པ་དང་། བར་སྣང་ལས་སྒྲ་ཐོས་པར་གྱུར་ཏོ། རིགས་ཀྱི་བུ་ཤེས་རབ་མཆོག་སུ་སོང་། ཤེས་མཆོག་སུ་སོང་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་གྱུར་ཅིག་ཅི་ནས་ལུས་ངལ་བ་ཡིད་ལ་མི་བྱེད་པ་དང་། གཉིད་དང་རྨུགས་པ་ཡིད་ལ་མི་བྱེད་པ་དང་། བཟའ་བ་དང་བཏུང་བ་དང་མཚན་མོ་དང་ཉིན་མོ་དང་འགྲང་བ་དང་ཟ་བ་ཡིད་ལ་མི་བྱེད་པ་དེ་ལྟར་སོང་ཞིག་ནང་ངམ་ཕྱི་རོལ་ལ་ཡང་སེམས་སྨོན་པར་མ་བྱེད་ཅིག་རིགས་ཀྱི་བུ་གཡས་གཡོན་གང་ལ་ཡང་མ་བལྟས་པར་སོང་ཞིག་ཤར་ལྷོ་ནུབ་བྱང་དང་སྟེང་འོག་ཏུ་ཡང་མ་བལྟས་པར་སོང་ཞིག་འཇིག་ཚོགས་སུ་ལྟ་བ་དང་གཟུགས་སྒྲ་དྲི་རོ་རེག་བྱ་དང་རྣམ་པར་ཤེས་པས་ཀྱང་སེམས་མ་གཡོས་པར་སོང་ཞིག་དེ་དག་གིས་གཡོས་ན་སངས་རྒྱས་ཀྱི་ཆོས་ལས་ཉམས་པར་འགྱུར་རོ། དེ་ནི་རྟག་ཏུ་ངུས། བདག་ནི་སེམས་ཅན་ཐམས་ཅད་ལ་སྣང་བར་བྱེད་པར་འདོད་དོ། སངས་རྒྱས་ཀྱི་ཆོས་རྣམས་སྒྲུབ་པར་འདོད་སྨྲས་ནས་ཤར་ཕྱོགས་སུ་སོང་བ་དང་སྒྲ་དེ་ལས་ཇི་སྲིད་དུ་འགྲོ་སྙམ་པའི་མདུན་དུ་དེ་བཞིན་གཤེགས་པ་གཅིག་གིས་ལེགས་སོ་ཞེས་བྱ་བ་བྱིན་ཏེ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཚོལ་ཏེ། རིགས་ཀྱི་བུ་དེའི་ཕྱིར་ཁྱོད་ཀྱིས་བརྩོན་འགྲུས་དང་སྤྲོ་བས་འདུན་ཏེ་གཉེར་ཞིང་ཤར་ཕྱོགས་སུ་སོང་བ་དང་། དེ་ནས་དཔག་ཚད་500་ན་སྤོས་ངད་ལྡན་ཞེས་བྱ་བའི་གྲོང་ཁྱེར་རིན་པོ་ཆེ་སྣ་བདུན་བྱས་པ་ར་བ་རིམ་པ་བདུན་དང་འོབས་དང་ཤིང་ཏཱ་ལའི་ཕྲེང་བ་བདུན་གྱིས་བསྐོར་བ། ཆུ་རུ་དཔག་ཚད་12་ཡོད་པ་བཞིན་དུ་དཔག་ཚད་12་ཡོད་པ་དེ་ནི་རིགས་ཀྱི་བུ། གྲོང་ཁྱེར་དེའི་གཡུལ་གྱི་བཞི་མདོ་ན་བྱང་ཆུབ་སེམས་དཔའ་མཆོད་པ་བརྒྱའི་ཁང་པ་རིན་པོ་ཆེ་སྣ་བདུན་ལས་བྱས་པ། ཁོར་ཡུག་ཏུ་དཔག་ཚད་ཙམ་ལ་ལྟ་ན་སྡུག་པ་དེར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་མཆོད་པ་འཁོར་དང་བཅས་པ། བུད་མེད་68000་དང་འདོད་པའི་ཡོན་ཏན་ལྔ་ལ་དགའ་མགུར་སྤྱོད་དོ། དེ་ནས་སྐྱེས་པ་དང་བུད་མེད་འཁོད་པ་དེ་དག་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་ཏོ། དེ་དག་བྱང་ཆུབ་ལས་མི་ལྡོག་པ་ཤ་སྟག་གོ། དེ་ནས་རྟག་ཏུ་ངུ་དགའ་བ་སྐྱེས་ཏེ། དེ་དཔེར་ན་མདའ་དུག་ཅན་ཕོག་ནས་འདི་ལས་ཇི་ལྟར་ཐར་བར་བྱ་སྙམ་པ་བཞིན་ནོ། དེ་ནས་གསུངས་པ་དང་ཏིང་ངེ་འཛིན་དཔག་ཏུ་མེད་པ་ཐོབ་བོ། དེ་བཞིན་གཤེགས་པ་དེ་དག་གིས་ལུང་བསྟན་དབུགས་ཕྱུང་ངོ་། དགེ་བའི་བཤེས་གཉེན་གཅིག་གིས་གསུངས་པ་བཞིན་གྱིས་ཤིག་དེ་ནས་རྟག་ཏུ་ངུས་བསམ་པ། བདག་ནི་དབུལ་བས་བྱང་ཆུབ་སེམས་དཔའ་མཆོད་པ་མཆོད་པ་བྱེད་རྒྱུ་མེད་པའི་ལུས་བཙོངས་ལ་མཆོད་པ་བྱའོ་སྙམ་ནས་མི་ཉོ་བ་སུ་ཡོད་བྱས་ནས་བོས་ཀྱང་དུས་ཀྱིས་མི་ཚོར་བར་བྱས་སོ། དེ་ནས་རྟག་ཏུ་ངུས་བདག་གི་ལུས་ཐོབ་པ་ངེས་པར་ཐོབ་བོ་སྙམ་པ་ལ་བྱེད་ཅན་གྱི་བྲམ་ཟེ་ཆ་བྱད་དུ་བྱས་ནས། ང་མཆོད་སྦྱིན་ཞིག་བྱེད་པས་ཤ་དང་སྙིང་དང་ཁྲག་དང་ གང་དག་གོས་པའི་རིགས་གང་འདོད་པ་སྦྱིན་ནོ་ཞེས་ཟེར་བ་དང་། དེ་ནི་རྟག་ཏུ་ངུས། མཚོན་རྣོན་པོ་ཐོགས་ནས་རང་གི་ལག་པས་ཕུག་ཁྲག་ཟག་ལག་གཡས་པ་ཤ་མེད་པར་གཏོགས། གང་ནས་གང་དུ་འདུག་རྩིག་པའི་དྲུང་དུ་སོང་བ་དང་། ཚོང་དཔོན་གྱི་བུ་མོས་མཐོང་ནས། རིགས་ཀྱི་བུ་ཁྱོད་ཅིའི་ཕྱིར་འདི་ལྟ་བུའི་ན་ཚ་བྱེད། རྟག་ཏུ་ངུས་སྨྲས་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། མཆོད་པ་ལ་མཆོད་པ་བྱེད། བུ་མོས་སྨྲས་པ། ཁྱོད་འདི་ལྟར་ཤ་ཁྲག་བཙོངས་ཏེ་མཆོད་སྦྱིན་བྱས་པའི་ཡོན་ཏན་ཆེད་དུ་སྨྲས་པ། མངོན་པར་རྫོགས་པར་སངས་རྒྱས་ནས་སེམས་ཅན་གྱི་དོན་ཆེད་དུ་ལུས་གསེར་གྱི་ཁ་དོག་ཏུ་གྱུར་ཏེ་དཔེ་བྱད་ཀྱིས་བརྒྱན་པར་འགྱུར་རོ། དེ་ནས་བརྒྱ་བྱིན་གྱིས་རྟག་ཏུ་ངུ་ལ་ལེགས་སོ། བྱང་ཆུབ་སེམས་ལས་མ་ལྡོག་ཅིག་ཟེར་རོ། དེར་ཚོང་དཔོན་གྱི་བུ་མོ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་རིགས་ཀྱི་བུ། ཁྱོད་ཀྱིས་ཆོས་རྒྱ་ཆེན་པོ་སྤྱོད་པ་ངོ་མཚར་ཆེ། བདག་གིས་མ་ལ་དྲིས་ལ་བྱང་ཆུབ་སེམས་དཔའ་མཆོད་པ་ལ་མཆོད་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཚོལ་བ་ལ་ད་འགྲོ། ཡོ་བྱད་ཡོ་བྱད་གང་དགོས་བྱིན་ནོ། ཕ་མ་ལ་དྲིས་པའི་ནང་ནས་བུ་མོའི་ཕ་མ་དང་འཁོར་བུ་མོ་500་དང་བཅས་པ་ཤིང་རྟ་རྒྱན་གྱིས་བརྒྱན་པའི་ནང་དུ་ཞུགས་ནས་ཤར་ཕྱོགས་སུ་མཆོད་པའི་བྱེ་བྲག་དཔག་ཏུ་མེད་པ་དང་བཅས་ནས་སོང་ངོ་། དེས་རྒྱང་རིང་པོ་ཞིག་ནས་གྲོང་ཁྱེར་སྤོས་ངད་ལྡན་ན་བྱང་ཆུབ་སེམས་དཔའ་མཆོད་པ་ཞུགས་ནས་ཆོས་སྟོན་པར་འདུག་གོ། ཐོག་མ་རྟག་ཏུ་དགའ་བ་དང་བདེ་བ་ཐོབ་པ་འདི་ལྟ་སྟེ། དཔེར་ན་དགེ་སློང་བསམ་གཏན་དང་པོ་ལ་རྩེ་གཅིག་ཏུ་ཡིད་ལ་བྱེད་པ་བཞིན་ནོ། དེ་མཐོང་ནས་ཤིང་རྟ་ལས་བབས་སོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500ས་བསྐོར་ཞིང་བཀོད་པ་ཚད་མེད་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་ག་ལ་བ་དེར་སོང་ངོ་། ཐོག་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མཆོད་པ་དཔག་ཏུ་མེད་པ་བྱས་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཚོང་དཔོན་གྱི་བུ་མོ་ལ་སོགས་པ་500་པོ་དེ་དག་གིས་བྱང་ཆུབ་སེམས་དཔའ་མཆོད་པ་གྱི་རྫུ་འཕྲུལ་དང་ཆོ་འཕྲུལ་མཐོང་ནས་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ་ལ་ཡང་རྫུ་འཕྲུལ་འདི་འདྲ་ནི་སངས་རྒྱས་པའི་ཚེ་ཇི་འདྲ་སྙམ་མོ། དེ་ནས་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་པོ་དེ་དག་གིས་བྱང་ཆུབ་སེམས་དཔའ་མཆོད་པ་ལ་དགའ་བ་སྐྱེས་ནས་དེ་དག་ཐམས་ཅད་ལ་གནོད་པ་ཡང་དག་པར་སོང་བྱང་ཆུབ་ཏུ་སེམས་བསྐྱེད་དོ། དེ་ནས་རྟག་ཏུ་ངུས་དེ་བཞིན་གཤེགས་པ་དེ་དག་གང་ནས་བྱོན་མཆོད་པ་གྱིས་སྨྲས་པ། དེ་བཞིན་གཤེགས་པ་དེ་དག་ནི་གང་ནས་མ་བྱོན་གང་དུ་ཡང་མི་བྱོན། གང་ཡང་གནས་པར་འགྱུར་བ་མེད་དོ། ཆོས་ཐམས་ཅད་དེ་བཞིན་ནོ། རྟག་ཏུ་ངུས་འཁོར་དང་བཅས་པ་འདི་སྐད་དུ། བདག་པོའི་རྩ་བ་འདི་དག་མ་འོངས་པའི་དུས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སུ་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་སྟན་ལས་ལངས་ཏེ་བདག་གི་ཁྱིམ་དུ་ཞུགས་པ་དང་ཉི་མ་ནུབ་པར་གྱུར་ཏེ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་འདི་སྙམ་དུ་སེམས་ཏེ། འདི་ལྟར་བདག་ལུས་འདོད་པའི་ཕྱིར་དབྱུང་ལ་འདུག་པའམ་ཉེ་བར་བྱེད་པ་ནི་བདག་གིས་མི་བྱ་ལ། འདི་ནི་མ་ལེགས་ཀྱི་བྱང་ཆུབ་སེམས་དཔའ་ཆེན་པོ་མཆོད་པ་འདི་ལྟ་སྟེ་ཆོས་སྟོན་པར་བྱ་བའི་ཕྱིར་མ་བྱུང་གི་བར་དུ་བདག་འགྲེང་བ་དང་། འཆག་པའི་སྤྱོད་ལམ་ཉིད་ཀྱིས་གནས་པར་བྱའོ་སྙམ་མོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་ལོ་7་གྱི་བར་དུ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པར་གྱུར་ཅིང་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་སྟོང་ཕྲག་གྲངས་མེད་དག་དང་ཐབས་མཁས་པ་ལ་གྱུར་པ་ལ་གནས་པར་གྱུར། བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡང་ལོ་7་གྱི་བར་དུ་འདོད་པའི་རྟོག་པ་མ་བྱུང་། གནོད་སེམས་ཀྱི་རྟོག་པ་མ་བྱུང་། རྣམ་པར་འཚེ་བའི་རྟོག་པ་མ་བྱུང་། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ལྷའི་སྒྲ་ཐོས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་ཞག་བདུན་ནས་ཏིང་ངེ་འཛིན་ལས་ལངས་ཏེ་ལངས་ནས་གྲོང་ཁྱེར་གྱི་དབུས་ནང་དུ་དེ་ཆོས་སྟོན་པར་འགྱུར་རོ་ཞེས་གྲགས་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཆོས་ཀྱི་ཁྲི་ཆེན་པོ་བཤམས་ཏེ། དེ་ནས་བྱང་ཆུབ་སེམས་དཔའ་མཆོད་པ་ཁྲི་ལ་འདུག་ནས་ཆོས་ཀྱི་འཁོར་ལོ་འདི་ལྟ་སྟེ་ཆོས་ཐམས་ཅད་མཉམ་པ་ཉིད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཉམ་པ་ཉིད་དོ་ཞེས་པ་ནས་རི་རབ་སྣ་ཚོགས་པ་ཉིད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྣ་ཚོགས་པ་ཉིད་དོ་ཞེས་པ་དང་། རྡོ་རྗེ་ལྟ་བུའི་ཆོས་ཐམས་ཅད་མཉམ་པ་ཉིད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཉམ་པ་ཉིད་དོ། ཆོས་ཐམས་ཅད་བསམ་གྱིས་མི་ཁྱབ་པ་ཉིད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་གྱིས་མི་ཁྱབ་པ་ཉིད་དུ་རིག་པར་བྱའོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་འདུག་གོ་ཤིན་ཏུ་ཏིང་ངེ་འཛིན་སྒོ་བརྒྱ་ཕྲག་སྟོང་ཕྲག་སྟོང་ཕྲག་60་རབ་ཏུ་ཐོབ་པར་འགྱུར་བ་གསུངས་པ་ལྟ་བུའོ། ལེགས་སྐར་གྱི་གླིང་བཞི་ནས་དགེ་སློང་ལེགས་པའི་སྐར་མ་དེ་ནི་བཅོམ་ལྡན་འདས་ཀྱི་ཉེ་གནས་ལོ་12་སུ་བྱས་པ་བསམ་གཏན་བཞི་ཏིང་ངེ་འཛིན་བསམ་གཏན་བཞི། བའོ་ཞ་གོ་ཞིང་ས་རེད། བསམ་གཏན་བཞི། ཏིང་ངེ་འཛིན་ལྔ་བ། གསུང་རབ་ཡན་ལག་12་ཁ་འདོན་དུ། ཤེས་པར་ཤེས་པ་ཡིན་ཀྱང་དེ་བཞིན་གཤེགས་པའི་མཛད་པ་ཐམས་ཅད་ལ་གཡོ་དང་སྒྱུས་སྤྱོད་པར་མཐོང་སྟེ། དེ་ཡང་ཡུད་འགའ་ཞིག་གི་གྲོང་ཁྱེར་ཤིང་པ་པུ་ལར་བཅོམ་ལྡན་འདས་བསོད་སྙོམས་ལ་བྱོན་པ་དང་། སེམས་ཅན་མོས་པ་རྣམས་ཀྱིས་ཕྱི་བཞིན་དུ་འབྲངས་པའི་ཚེ་ལེགས་སྐར་གྱི་རྗེས་རྣམས་ཆགས་ཤིང་མི་སྣང་བར་བྱས་ཀྱང་དེ་ལྟར་མ་ནུས་སོ། དེ་ནས་གྲོང་དུ་གཤེགས་པ་དང་ཆང་མ་མོ་ཞིག་གི་སྐུ་དྲུང་ན་གཅེར་བུ་བ་སྦྲང་མ་ཟ་བ་ཅིག་མཐོང་བས་ལེགས་སྐར་ན་རེ། ཇི་ལྟར་ན་དགྲ་བཅོམ་པ་ཞིག་ཡོད་ན་འདི་མཆོག་ཏུ་འགྱུར་རོ། དེ་ཅིའི་སླད་དུ་ཞེ་ན། མི་འདི་ནི་རྒྱུ་ཡང་མེད་འབྲས་བུ་ཡང་མེད་དོ་ཞེས་སྨྲའོ་ཞེས་ཟེར་བ་དང་། དེའི་ཚེ་བཅོམ་ལྡན་འདས་ཀྱིས་གླེན་པ། དགྲ་བཅོམ་པ་ནི་ཆང་ཡང་མི་འཐུང་། མི་ཡང་མི་འཚེ། ཕ་རོལ་པོ་བསླུ་བར་ཡང་མི་བྱེད་དེ། མ་བྱིན་པ་ལེན་པར་མི་ལེན། འདོད་པས་ལོག་པར་གཡེམ་པ་ལ་སོགས་པ་མི་བྱེད་དོ་ཞེས་མ་ཐོས་སམ། མི་འདིས་ཕ་མ་ཡང་བསད། བག་མ་ཡང་ཟ་ན་དགྲ་བཅོམ་པ་རུང་ངམ། འདིའི་ལུས་དང་གྲིབ་མ་དག་ཏུ་བར་མཚམས་མེད་པར་དམྱལ་བར་འགྲོའོ་ཞེས་གསུངས་པ་དང་། དེའི་ཚེ་སྐར་མ་ན་རེ། ཆེན་པོ་ཞིག་ནི་འགྱུར་ཟེར་གྱི། འདི་ནི་དམྱལ་བར་མི་འགྲོའོ་ཞེས་ཟེར་རོ། དེ་ནས་རྒྱལ་པོའི་ཁབ་ཏུ་བྱོན་པ་དང་གཅེར་བུ་པ་སྡུག་བསྔལ་གྱུར་གྱིས་འདི་སྐད་ཅེས་སྨྲས་སོ། སེམས་ཅན་གྱི་ཉོན་མོངས་པ་ནི་རྒྱུ་ཡང་མེད་རྐྱེན་ཡང་མེད་ལ། སེམས་ཅན་གྱི་རྣམ་པར་གྲོལ་བ་ཡང་རྒྱུ་དང་རྐྱེན་མེད་དོ་ཞེས་ཟེར་རོ། དེའི་ཚེ་ཡང་ལེགས་སྐར་གྱིས་འཇིག་རྟེན་ན་དགྲ་བཅོམ་པ་མཆིས་ན་འདི་མཆོག་ཡིན། ཡང་ཞེས་ཟེར་རོ། དེ་ལ་བཅོམ་ལྡན་འདས་ཀྱིས་གླེན་པ། གཅེར་བུ་པ་སྡུག་བསྔལ་མྱོང་རྒྱུ་ནི་དགྲ་བཅོམ་པ་མ་ཡིན། རྣམ་པར་གྲོལ་བ་མ་ཡིན་ཞེས་བཀའ་སྩལ་ཏོ། སྐར་མས་སྨྲས་པ། ཅིའི་ཕྱིར་དགྲ་བཅོམ་པས་དགྲ་བཅོམ་པ་ལ་ཕྲག་དོག་མཛད་ཅེས་ཟེར་རོ། བཅོམ་ལྡན་འདས་ཀྱིས་གླེན་པ། བཅོམ་ལྡན་འདས་ནི་དགྲ་བཅོམ་པ་ལ་ཕྲག་དོག་མི་བྱེད་ཀྱི། ཁྱོད་ཉིད་ལྟ་བ་ངན་པ་སྐྱེས་པའོ། འདི་ནི་ཞག་བདུན་ན་ཁ་ཟས་མ་ཞུ་བའི་ནད་ཀྱིས་བཏབ་ནས་ལྟོ་བ་ན་སྟེ་འཆིའོ། ཤི་ནས་སྐྱུག་པ་ཟ་བའི་ཡི་དྭགས་སུ་སྐྱེའོ། དེའི་རོ་ཡང་དུར་ཁྲོད་དུ་བསྐྱལ་ལོ་ཞེས། དེའི་རོ་ཡང་དུར་ཁྲོད་དུ་བསྐྱལ་ལོ་ཞེས་གསུངས་པ་དང་། སྐར་མ་གཅེར་བུ་པའི་དྲུང་དུ་སོང་ནས། ཁྱོད་ལ་དགེ་སྦྱོང་གོའུ་ཏ་མས་འདི་སྐད་ཟེར་གྱིས། ཁྱོད་ཀྱིས་བག་བྱ་བ་སྣ་ཚོགས་ཀྱི་སྒོ་ནས་དགེ་སྦྱོང་གོའུ་ཏ་མ་བརྫུན་དུ་སྨྲ་བར་གྱིས་ཤིག། དེས་དེ་བཞིན་དུ་བྱས་ཏེ་ཞག་བདུན་དུ་ཅི་ཡང་མ་ཟོས་སོ། ཞག་བདུན་དུ་སོང་བ་ན་བུ་རམ་ཤིང་པ་ཞིག་མཐོང་ནས། དེའི་རྗེས་ལ་སྐོམ་པས་ཆུ་གྲང་ཅིག་འཐུངས་པས། དེ་མ་ཞུ་བའི་ནད་ཀྱིས་ཚེའི་དུས་བྱས་ཏེ། དེའི་རོ་ལག་པ་གཅིག་དང་། ལག་པ་གཅིག་པ་རྣམས་དང་། སློབ་དཔོན་གཅིག་པ་རྣམས་ཀྱིས་དུར་ཁྲོད་དུ་བསྐྱལ་ལོ། སེམས་སྐྱུག་པ་ཟ་བའི་ཡི་དྭགས་སུ་གྱུར་ནས་རོ་དེའི་དྲུང་ན་བསྡད་དོ། སྐར་མས་དེ་ཐོས་ནས་དུར་ཁྲོད་དུ་སོང་བ་དང་། གཅེར་བུ་པ་སྐྱུག་པ་ཟ་བའི་ལུས་སུ་གྱུར་ནས། དེ་རོ་དེ་གི་དྲུང་ན་གུར་བུ་འདུག་པ་མཐོང་ངོ་། དེ་ལ་ཁྱོད་ཤིའམ་ཤིའོ། ཇི་ལྟར་ཤི་དྲིས་པས་སྔ་མ་བཞིན་ཟེར་རོ། རོ་འདིར་སུས་བསྐྱལ། ལག་པ་གཅིག་པ་རྣམས་ཀྱིས་སོ། གར་བསྐྱལ། ཅི་གླེན་པ་ཁྱོད་ཀྱིས་དུར་ཁྲོད་ཡིན་པ་མི་ཤེས་སམ། ཁྱོད་ཀྱི་ལུས་ཇི་ལྟ་བུ་ཞིག་འདུག། སྐྱུག་པ་ཟ་བའི་ལུས་འདི་ལྟ་བུ་གསུངས་པ། སྐར་མ་ཁྱོད་ཉོན་ཅིག། དེ་བཞིན་གཤེགས་པ་ནི་དགེ་བར་གསུངས་པ། ཡང་དག་པར་གསུངས་པ། དུས་ལ་བབ་པར་གསུངས་པ། དོན་ཡོད་པར་གསུངས་པ། ཆོས་སུ་གསུངས་པ། བདེན་པར་གསུངས་པ་ལ་ཁྱེད་ཅིའི་ཕྱིར་ཡིད་མི་ཆེས། དེ་ལ་ཡིད་མི་ཆེས་ན་ཁོའི་ལུས་འདི་འདྲ་བ་མྱོང་བར་འགྱུར་རོ་ཞེས་ཟེར་རོ། དེ་ནས་སྐར་མ་བཅོམ་ལྡན་འདས་ཀྱི་དྲུང་དུ་སོང་ནས་བཅོམ་ལྡན་འདས་འདི་སྐད་དུ་གསུངས་མོད་ཀྱི། གཅེར་བུ་པ་སྡུག་བསྔལ་གྱུར་ནས་30་རྩ་གསུམ་ལྷ་ཡི་གནས་སུ་སྐྱེས་སོ་ཞེས་ཟེར་རོ། བཅོམ་ལྡན་འདས་ཀྱིས་ཡི་དྭགས་སུ་སྐྱེས་པ་དེ་བསྟན་ནོ། དེའི་ཚེ་སྐར་མས་དེ་བཞིན་གཤེགས་པ་དེ་སྐད་གསུངས་ཡང་སེམས་ཅན་དམྱལ་བ་ཆེན་པོ་མ་མཆིས་སོ། དཀོན་མཆོག་གསུམ་མི་བདེན་ནོ། གོའུ་ཏ་མ་ནི་ཚེ་འདས་མཁས་པ་ཤེས་པ་ཡིན་ནོ་ཞེས་ཟེར་ནས་ལོག་པར་ཞུགས་པས། དེའི་ཆུ་སྐད་ཅིག་གིས་འགྲམ་དུ་འདུག་པ་ལ་སའི་བར་དོང་ཕྱེ་ནས་དམྱལ་བར་སོང་བ་ལྟ་བུ་ཡིན་ནོ། སློབ་དཔོན་ནག་པོ་སྤྱོད་པ་ལྟ་བུ་ཞེས་པ་ནས། སློབ་དཔོན་ཛ་ལན་དྷ་རའི་ཞལ་ནས། ནག་པོ་པ་ལ་ཁྱོད་སྡིག་པའི་སྒོ་དགྲར་མ་འགྲོ་བར་ས་ཕྱོགས་གཞན་ཞིག་ན་ཟ་མ་ཏོག་ཡོད་པ་དེ་ཁ་མ་འབྱེད་པར་ཁྱེར་ལ་ཤོག་གསུངས། ཁོས་ཉན་ནས་ཟ་མ་ཏོག་ལ་ཁ་ཕྱེ་ནས་དེ་ཁོས་མ་ཉན་ནས་མེད་འགྲོ། དེ་ནང་དུ་རུས་སྦལ་རྒྱན་དྲུག་དང་ཌ་མ་རུ་གཅིག་བྱུང་ནས། རྒྱན་དྲུག་ཁྱོད་ནི་ཌ་མ་རུ་དུག་ཁྲོ་བ་ཙམ་གྱིས་ནང་པ་ལ་ཌ་མ་རུ་500་རང་འཁྲོལ་བ་དང་ནི་སྤྱོད་པ་ཕོ་མོ་500་རང་བྱུང་བ་དང་། སྔར་གྱི་དེར་བྱུང་ནས་ཁ་མ་བྱེད་བྱས་ནས། ངས་ཁྱོད་རང་གི་གསུང་སྐད། དེ་འདི་པའི་སྒོ་དྲངས་ནས་བླ་མའི་གི་མིང་ཡིན་པས་དུ་གསུངས་གསུངས་ལས་མ་ད་ཞིག་བྱས་པ་ཡིན་པ་ལ། དེ་ལས་འདས་ན་འདི་པའི་སྒོ་དྲངས་གསུངས་པ་ལས། མི་རུ་གཅིག་གིས་རྩ་ན་དགེ་སློང་ཞིག་འདུག་པ་ཁྱོད་སུ་ཡིན་ཟེར། ང་ནག་པོ་སྤྱོད་པ་ཡིན་ནི། སྤྱོད་པ་ཅི་ཞིག་དང་ཟེར་རོ། རོ་དེ་ལ་ཞོན་ནས་ཤ་ནག་བྱེད་ཅིང་ཟོས་པས་དགེ་སློང་དེ་མ་ཕམ་སྟེ་ས་ལ་ཁ་དྲན་རྟོག་ཅིག་བྱས་ནས་ཆ་རོ་ཆར་གྱི་དུག་ཁྲོད་ནས་སྤྱོད་པ་བྱས་པ་དང་། དེ་ནས་སོང་ནས་ཤིང་ཕུང་ལོ་འགྲིམ་ནས་འབྲས་ཕུན་སུམ་ཚོགས་པ་ཅིག་གི་ཚེ་ན་བུ་མོ་གཞོན་ནུ་མ་གཅིག་འདུག་པ་ལ་ཤིང་ཏོག་བླངས་པས་སྟེར་མ་རྙེད་པ་ལ་རྟ་དང་བཅས་པས་ཐམས་ཅད་ཐང་ལ་ལྷུང་། བུ་མོས་རྟ་དང་བཅས་པའི་གྱེན་དུ་བཅག་ནས་སློབ་དཔོན་གྱིས། ཤིང་བུ་རྩ་བ་ནས་བཀོག་པས་བུ་མོ་ཁྲོས་ཏེ། སློབ་དཔོན་གྱི་སྐུ་སྨད་ལ་མིག་འབུར་ཚུགས་སུ་ཡོད་རེད། འབུར་ཚུགས་སུ་བལྟས་པས་ཆུ་ལམ་ནས་ཁྲག་ཟག་དེ་ལ་ཐོད་པ་ཟད་ནས་གསོལ་བ་དང་། མཁའ་འགྲོ་མ་དེ་ཐོད་པའི་ཞབས་ནས་ཕུར་པ་དོད་པར་ནས་དོད་པར་བཅས་པའི་ས་ནས་རྒྱ་མཚོ་ཕུར་པ་སྐོར་བྱུང་བས་ལན་ལན་དུ་བཏང་བ་སློབ་དཔོན་ལམ་དུ་མཁའ་འགྲོ་མས། ཕོ་ནས་འཁྲུངས་པ་དང་འཁོར་ལ་ངས་རོ་འདི་མ་བསྐུལ་ཅིག་ཞག་བདུན་ན་ང་འོང་གསུངས་གསུངས་པ་དང་མཁའ་འགྲོ་མས་བུད་མེད་དུ་བྱས་པ་འགྲོ་བ་རྣམས་ལ་ཁྱེད་ཀྱི་ཡུལ་འདི་ཕུང་ན་རོ་གཅིག་ཡོད་པ་ལ་བསྲེགས་ན་ཞག་བདུན་ན་རོ་ལངས་སུ་གྱུར་ན་ནི་ནོར་བུ་ཆེན་པོ་འགྱུར་བར་འགྱུར་རོ། རོ་དེ་མ་བསྲེགས་ན་སོ་ཟེར། ཞེས་སྨྲས་པ་དང་ཡོད་པ་རྣམས་ཀྱིས་བཙལ་བའི་སློབ་དཔོན་གྱིས་སྤུར་རྙེད་ནས་བསྲེགས་ཞག་བདུན་ཙམ་ན་ཌ་མ་རུ་འཕྲོ་ལུས་བྱུང་བ་ལ་བཞུགས་ས་མེད་པར་ལོག་གོ། དེ་ཡང་འདི་པའི་སྒོ་ནས་བླ་མའི་མིག་ཡིན་པས་དེའི་གསུང་མ་བཅག་ཅིག་ཅེས་པ་ཡིན་པ་ལ་གསུང་བཅག་པས་གཞན་གྱི་ཚིག་གིས་སྨྲ་བ་ཅན་ང་མ་གྲུབ་པ་དང་བཀའ་ལས་འདས་པའི་ཅེས་སོ། མ་གྲུབ་ཅིང་སྲོག་དང་བྲལ་བ་ལྟ་བུའོ། སློབ་དཔོན་གྱི་དབྱིག་གཉེན་ལྟ་བུ་ཞེས་པ་ནི། དབྱིག་གཉེན་གྱིས་ཁ་ཆེ་དགེ་འདུན་བཟང་པོ་ལ་ཐེག་པ་ཆུང་ངུན་གྱི་གྲུབ་མཐའ་རྣམས་རྫོགས་པར་གསན་ནས་ཕྱིས་གཅེན་ཐོགས་མེད་ཀྱི་རྗེས་སུ་འབྲངས་ནས་ཐེག་པ་ཆེན་པོ་གྱུར་པ་ན་ཁ་ཆེ་དགེ་འདུན་བཟང་པོའི་གྲུབ་མཐའ་ཐམས་ཅད་སུན་ཕྱུང་བས། སློབ་དཔོན་གྱིས་གསན་ཏེ་ཐུགས་མ་མཉེས་ནས་སློབ་དཔོན་དབྱིག་གཉེན་གྱི་དྲུང་དུ་བྱོན་པར་འདོད་པས་བལ་ཡུལ་དུ་བགྲོད་པ་དང་། ཧང་པོ་ཧང་མོ་བུ་ཆུང་པས་བུ་ཆུང་སྤངས་པའི་ལྟ་བ་མཐོང་ནས་ད་ཁོ་གི་ཡུལ་འདི་ལྟ་བུ་ཕྱིན་པ་བས་ང་ཤི་བ་རུ་སྙམ་ནས་ཐུགས་མོ་སྐྱེས་ནས། གཙུག་ཏོར་རྣམ་པར་རྒྱལ་བའི་གཟུངས་དགུ་བཅུ་གོ་སྟོན་ནི་སྟོན་པའི་གྲོང་པ་ཡིན་ལ། དེ་ཡང་རྒྱུ་མཚན་འདི་གསུམ་གྱིས་ངེས་པ་ཡིན་ཏེ། དང་པོ་སློབ་དཔོན་ཡུལ་ནས་བྱོན་བྱོན་དུ་བཅུག་པའི་ཡུལ་མཐའ་འཁོབ་ཏུ་འགྲོ་དགོས་པ་དང་། གཉིས་པ་ནི་གྲུབ་མཐའ་ལ་ལོག་པར་བལྟས་པས་ཧང་པོ་ཧང་མོ་མཐོང་མཐོང་བ་དང་། གསུམ་པ་སློབ་དཔོན་དུ་གསུངས་པའི་ཆོས་ནི་སྲོག་ཡིན་པ་ལ་དེ་སྤངས་པའི་ཚེ་དུས་མི་བྱེད་ཁ་མེད་པ་ཡིན་ནོ། བྱམས་པ་སེང་གེ་སྒྲ་ཆེན་པོ་དང་ལྡན། དེ་ཀློག་ཤེས་ས་རེད། མདོ་ལས་ཁྱེའུ་ཆོས་བཟང་ཁྱེའུ་ཆོས་དང་ཆོས་བཟང་གིས་གླེང་གཞི་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་མེ་ཏོག་དང་བདུག་པ་དང་ཉིན་བྱེད་པ་དང་ན་བཟའ་དང་དྲིལ་བུ་གིས་རབ་ཏུ་བཀང་སྟེ་ལོ་འབུམ་གྱི་བར་དུ་ཉིན་མཚན་དུས་དྲུག་ཏུ་ཕུལ་བ་བས་བྱང་ཆུབ་སེམས་དཔའ་སྟོང་གསུམ་ལ་ངེས་པར་འབྱུང་ཞིང་འདུ་འཛི་གི་གཏམ་གྱི་ཁ་གྲགས་ཏེ་སེམས་ཅན་གྱི་དོན་དུ་དགོན་པར་ཕྱོགས་ཏེ་དགོན་པ་གི་མདུན་བོར་བར་བྱེད་པ་གང་ཡིན་པ་དེ་བསོད་ནམས་མང་དུ་སྐྱེད་པར་འགྱུར་རོ། འོད་སྲུང་དེ་འོད་སྲུང་དེ་ཇི་སྙམ་དུ་སེམས་དེ་བཞིན་གཤེགས་པས་ཀྱང་སྐད་ཅིག་གི་ཆེད་དམ་བརྗོད་པའི་ཆེད་དུ་དེ་སྐད་དུ་གསུངས་པ་ཡིན་ནམ་སྙམ། ཡིན་ནམ་སྙམ་ན་ཁྱོད་ཀྱིས་དེ་ལྟར་མི་ལྟ་སྟེ། དེ་ནི་ང་ལ་མངོན་སུམ་ཡིན་པའི་ཕྱིར་རོ། འོད་སྲུང་སྔོན་བྱུང་བ་འདས་པའི་དུས་ན་བསྐལ་པ་གྲངས་མེད་ཅིང་ཆེས་གྲངས་མེད་པའི་བར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མེ་ཏོག་སྣ་ཚོགས་ཞེས་བྱ་བ་ཅིག་ཏུ་བྱོན་ཏེ་འཚོ་ཞིང་གཞེས་པ་དང་། དེའི་ཚེ་འཁོར་ལོས་སྒྱུར་བའི་རྒྱལ་པོ་མུ་ཁྱུད་ཅེས་བྱ་བའི་ཆོས་ཀྱི་རྒྱལ་པོ་ཞིག་བྱུང་ངོ་། དེ་ལ་བུ་སྟོང་ཡོད་པའི་རྗེས་ལ་རྒྱལ་པོའི་བང་དུ་ཁྱེའུ་ ཆོས་ཞེས་བྱ་བ་དང་། ཆོས་བཟང་ཞེས་བྱ་བ་གཉིས་ཚུལ་དེ་སྐྱེས་པར་གྱུར་ཏོ། དེ་ནས་རྒྱལ་པོ་མུ་སྐྱོད་དེ་བཅོམ་ལྡན་འདས་དེ་བཞིན་པ། མེ་ཏོག་སྣ་ཚོགས་ཉན་ཐོས་ཀྱི་དགེ་འདུན་གྱི་བྱེ་བ་ཕྲག་96་དང་བཅས་པ་ལ་ལོ་84000་གི་བར་དུ་གནས་ཁང་དང་ཡོ་བྱད་དང་ན་བཟའ་ཞེ་ས་ལ་སོགས་པའི་བསྙེན་བཀུར་དཔག་ཏུ་མེད་ཅིང་བསམ་གྱིས་མི་ཁྱབ་པའི་བསྙེན་བཀུར་རོ། དེ་ནས་ལོ་84000་འདས་པའི་ཕྱིར་འདས་པའི་ཕྱིར་དེའི་ཉིན་པར་དེ་བཞིན་གཤེགས་པ་ཞལ་ཟས་ཀྱི་བྱ་བ་མཛད་པའི་འོག་ཏུ་ཁྱེའུ་ཆོས་དང་ཆོས་བཟང་གཉིས་བྱུང་སྟེ་བཅོམ་ལྡན་འདས་ཀྱི་སྤྱན་སྔར་འདུས་ནས། དེ་བཞིན་གཤེགས་པ་ལ་ཡིད་ཀྱིས་ཞུ་བ་ནི་འདི་སྐད་ཅེས་ཞུས་སོ། བཅོམ་ལྡན་འདས་རྒྱལ་པོ་མུ་སྐྱོད་ཀྱིས་ཡུན་རིང་པོ་ཇི་སྲིད་དུ་དགེ་བའི་རྩ་བ་མང་པོ་འདི་ལྟ་བུ་བསྐྱེད་པ་རྣམས་ཀྱིས་ཟིལ་གྱིས་གནོན་པའི་དགེ་བའི་རྩ་བ་གཞན་མཆིས་སམ་ཞེས་ཞུས་པས། ས་ཆེན་པོ་འདི་རྣམ་པ་དྲུག་ཏུ་གཡོས་སོ། དེའི་ཚེ་དེ་བཞིན་གཤེགས་པ་དེའི་བསྙེན་བཀུར་བ་ཐུབ་པ་ཞེས་བྱ་བ་ཞིག་ཡོད་པ་དེ་སྟན་ལས་ལངས་ཏེ་ཁྱེའུ་དེ་ཉིད་ཀྱིས་བཅོམ་ལྡན་འདས་ལ་ཞུས་མ་ཐག་ཏུ་གཡོས་པའི་ས་གཡོས་པའི་རྒྱུ་དང་རྐྱེན་ཅི་ལགས་དྲིས་པ་དང་། རིགས་ཀྱི་བུ་གཏམ་དེ་ལྟ་བུ་ཡོངས་སུ་ཞུ་བ་ཁྱོད་ལ་ཅི་བྱ། ཁྱེའུ་འདི་ཉིད་ཀྱི་ལྷག་པའི་བསམ་པ་ཤེས་པར་གྱུར་ན་ལྷ་དང་བཅས་པ་འདི་རྨོངས་པར་འགྱུར་རོ་ཞེས་གསུངས་པའོ། དེའི་འཁོར་བྱང་ཆུབ་སེམས་དཔའ་བློ་གྲོས་བཟང་པོ་ཞེས་བྱ་བ་བཞུགས་པ་དེ་སྟན་ལས་ལངས་ཏེ་བཅོམ་ལྡན་འདས་ཁྱེའུ་དེ་ཉིད་ཀྱི་དོན་རྣམ་པར་དབྱེ་བ་དེ་སུ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་སེ་གོལ་གཅིག་མཛད་དེ་ཁྱེའུ་དེ་ཉིད་ལངས་པར་གྱུར་ནས་ཕྱག་བྱས་ཏེ་ཕྱོགས་གཅིག་ཏུ་འཁོད་དོ། དེ་ནས་དེ་བཞིན་གཤེགས་པ་མེ་ཏོག་སྣ་ཚོགས་དེས་བྱང་ཆུབ་སེམས་དཔའ་བློ་གྲོས་བཟང་པོ་ལ་བོས་ཏེ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་ཁྱེའུ་འདི་ཉིད་ཀྱིས་ངའི་ཞབས་ལ་གཏུགས་ནས། ཡིད་ཀྱིས་འདི་སྐད་ཅེས་ཞུས་ཏེ། བཅོམ་ལྡན་འདས་རྒྱལ་པོ་མུ་ཁྱུད་འདི་ཡིས་ཚེ་གི་སྦྱིན་པ་དཔག་ཏུ་མེད་པ་འདི་ཙམ་དུ་མཛད་པའི་དགེ་བའི་རྩ་བ་རྣམས་ཟིལ་གྱིས་གནོན་པར་བྱེད་པའི་དགེ་བའི་རྩ་བ་མཆིས་ལགས་སམ། ཁྱེའུ་འདི་ཉིད་ཀྱིས་ཞུས་ནས་དེ་བཞིན་གཤེགས་པའི་ཞབས་གཉིས་ལ་གཏུགས་སོ། དེའི་ཕྱིར་ཉོན་ཅིག་རིགས་ཀྱི་བུ་དག་ཤེས་པར་བྱའོ། རྒྱལ་པོ་མུ་ཁྱུད་འཛིན་འདིས་བསོད་ནམས་ཇི་སྙེད་པ་ཡོངས་སུ་བསྔོ་བ་གང་ཡིན་པ་དེ། དེ་བས་ནི་བྱང་ཆུབ་སེམས་དཔའ་གང་གིས་གནས་དགོན་པའམ་རབ་ཏུ་དབེན་པ་ཞིག་ན་གནས་ཤིང་ཟས་སེ་གོལ་གཏོགས་པ་ཙམ་ཞིག་ཆོས་ཐམས་ཅད་ནི་མ་སྐྱེས་པའོ་ཞེས་གསོལ་བ་ཐོབ་པ་གང་ཡིན་པ་དེ་བསོད་ནམས་ཀྱི་ཕུང་པོ་ཆེས་ཆེ་བར་རིག་པར་བྱའོ། རིགས་ཀྱི་བུ་རྒྱལ་པོ་མུ་ཁྱུད་འདིའི་སྦྱིན་པ་ལྟ་ཞོག་གོ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་ལ། སེམས་ཅན་རེ་རེས་ཀྱང་རྒྱལ་པོ་མུ་ཁྱུད་འཛིན་འདིའི་སྦྱིན་པ་ཇི་སྙེད་པ་ཇི་སྙེད་པ་དེ་ཞིག་བྱིན་པར་གྱུར་པ་དེ་བས་བྱང་ཆུབ་སེམས་དཔའ་དབེན་པར་གནས་པ་ལྷག་པའི་མོས་པ་བསམ་པ་དང་ལྡན་པ་ཚུལ་བཞིན་དུ་རབ་ཏུ་བརྩོན་པ་ཞིག་གིས་ཆོས་ཐམས་ཅད་སྟོང་པ་དང་། ཆོས་ཐམས་ཅད་སྟོང་པ་དང་འོང་བ་མེད་པ་དང་འགྲོ་བ་མེད་པ་ཞེས་བྱ་བ་སེ་གོལ་གཏོགས་པ་ཙམ་ཞིག་ཏུ་སུས་ཅིག་གནས་པར་གྱུར་ན་སྔ་མ་དེ་བས་བརྒྱ་སྟོང་གི་ཆར་ཡང་ཉེ་བར་མི་འགྲོ་བ་ལ་སོགས་པ་གསུངས་སོ། དེ་ནས་རྒྱལ་པོ་མུ་ཁྱུད་འཛིན་གྱི་བུ་ཁྱེའུ་དང་ཆོས་བཟང་གཉིས་པོ་རབ་ཏུ་བྱུང་ངོ་། དེའི་རྗེས་ལ་རྒྱལ་པོ་མུ་ཁྱུད་འཁོར་དང་བཅས་པ་ཡང་རབ་ཏུ་བྱུང་སྟེ་དབེན་པའི་བསྔགས་པ་ཅན་རབ་ཏུ་བྱུང་ངོ་། འོད་སྲུང་དེའི་ཚེ་མུ་ཁྱུད་འཛིན་ནི་ང་ཡིན་ནོ། བྱང་ཆུབ་སེམས་དཔའ་བློ་གྲོས་བཟང་པོ་ནི་འོད་སྲུང་ཡིན་ནོ། ཁྱེའུ་ཆོས་ནི་ཆོས་འཛིན་གྱི་དུ་འཇམ་དབྱངས་སོ། ཆོས་བཟང་ནི་བྱང་ཆུབ་སེམས་དཔའ་ཉི་མའི་སྙིང་པོ་ཡིན་ནོ། དེ་ལྟར་དེ་བཞིན་གཤེགས་པ་མེ་ཏོག་སྣ་ཚོགས་དེ་བསྐལ་པ་80000འི་བར་དུ་བཞུགས་སོ། མྱ་ངན་ལས་འདས་ནས་བསྐལ་པ་གཅིག་གི་བར་དུ་དམ་པའི་ཆོས་གནས་སོ། སངས་རྒྱས་དེ་མྱ་ངན་ལས་འདས་ནས་དགེ་སློང་ཆོས་དང་ཆོས་བཟང་གཉིས་བྱ་བ་ཉུང་བ་དང་བདག་གི་དོན་ཡང་དག་པར་འབྱུང་བ་ལ་ཡང་དག་པར་བརྩོན་པར་གནས་ཤིང་བཅོམ་ལྡན་འདས་དེའི་སྐུ་གདུང་དང་མཆོད་རྟེན་གྱི་དྲུང་དུ་མི་འགྲོ་བ་ལ་མཆོད་པ་དང་བསྙེན་བཀུར་བ་དང་ཕྱག་དང་བསྐོར་བ་ལ་སོགས་པ་ཡང་མི་བྱེད་པར་འདུག་ནས་གཞན་དག་གིས་མི་འགྲོ་བ་ཡིན་ས་རེད། གཞན་དག་ཆོས་དང་ཆོས་བཟང་དེ་གཉིས་བསྟན་ལ་མ་གུས་ཤིང་མི་དད་པ་ཡིན་ནོ་ཞེས་ཁ་ཟེར་བར་གྱུར་ཏོ། དེའི་ཚེ་དགེ་སློང་དེ་གཉིས་ཀྱིས་སྨྲས་པ། གྲོགས་པོ་དག་རྒྱུ་གང་གིས་དེ་བཞིན་གཤེགས་པའི་སྐུ་གདུང་ནི་མཆོད་པར་གྱུར་ཅིང་མཉེས་པར་གྱུར་སྙམ་ན། དེ་དག་གིས་སྨྲས་པ། དེ་བཞིན་གཤེགས་པའི་སྐུ་གདུང་ནི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་པར་གྲོལ་བ་དང་རྣམ་པར་གྲོལ་བའི་ཡེ་ཤེས་མཐོང་བའི་བར་དུ་བྱ་བ་ཡིན་པས་མཆོད་པ་ཡིན་ནོ་ཞེས་གསུངས་པའོ། དགེ་སློང་ཆོས་དང་ཆོས་བཟང་གཉིས་ཀྱིས་སྨྲས་པ། གྲོགས་པོ་དག་འོ་ན་ཚུལ་ཁྲིམས་ལ་སོགས་པ་རྣམ་པར་གྲོལ་བའི་ཡེ་ཤེས་མཐོང་བའི་བར་དུ་མཆོད་པའི་ཡུལ་ཡིན་གྱི་སྐུ་གདུང་ནི་མཆོད་པར་འོས་པ་མིན་ནོ། དེ་གཉིས་ཀྱིས་སྨྲས་པ། གྲོགས་པོ་དག་འོ་ན་ཚུལ་ཁྲིམས་ཀྱི་མཚན་ཉིད་གང་ཡིན། མངོན་པར་འདུ་བྱེད་པ་མེད་པའོ། དེ་བཞིན་དུ་ཤེས་རབ་ལ་སོགས་པ་ཡང་མངོན་པར་འདུ་བྱེད་པ་མེད་པའོ། དེ་ཉིད་ཀྱིས་མེད་པ་དྲུག་པོ་དག་འོ་ན་འདུ་བྱེད་པས་འདུ་བྱེད་པ་མེད་པར་ཆུད་པར་ནུས་སམ། དེ་མ་ཡིན་ནོ། དེ་ལྟ་ན་དྲུག་པོ་དག་ཁྱེད་ཀྱང་རྟག་ཏུ་མངོན་པར་འདུ་མ་བྱེད་ཅིག། འདི་ནི་ཆུད་པར་བྱ་བར་འགྱུར་རོ། སངས་རྒྱས་སུ་འདུ་ཤེས་པ་ནི་སངས་རྒྱས་མཐོང་བ་ཡང་མེད་དོ། ཆུད་པ་ལྟ་སྨོས་ཀྱང་ཅི་དགོས། དེ་བས་ན་དེ་བཞིན་གཤེགས་པ་ལ་མཆོད་པར་འདོད་པ་འདོད་པས་དེ་བཞིན་གཤེགས་པ་བསླབ་པ་དེ་ལྟར་སློབ་པར་བྱ་ཞིང་བསླབ་པའི་རློམ་སེམས་སུ་ཡང་མི་བྱའོ། ཆོས་རབ་ཏུ་དབྱེ་བར་བྱ་ཞིང་ཆོས་འགའ་ཡང་བསམ་པར་མི་བྱ་སྟེ། དེ་ལྟར་ཆོས་རྣམས་དེ་བཞིན་གཤེགས་པ་ཐམས་ཅད་མཆོད་པར་འགྱུར་བ་ཡིན་ནོ་ཞེས་གསུངས་པ་ལྟ་བུའོ།